ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་གནས་མཆོག་རྡོ་རྗེ་གདན་དུ་གོང་ས་མཆོག་གིས་ཆོས་ཞུ་བ་20000་ཙམ་ལ་དཔེ་དུས་ཀྱི་འཁོར་ལོའི་བཀའ་དབང་གནང་གྲུབ་རྗེས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་གནང་རྗེས་བརྟན་བཞུགས་ཕུལ་ཡོད་པའི་གནས་ཚུལ་དང་། དེ་ནས་འདས་པའི་ཉི་མ་ཁ་ཤས་རིང་ཨ་མདོ་རྔ་བ་དང་མགོ་ལོག་ས་ཁུལ་དུ་བོད་མི་གསུམ་གྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་འདས་གྲོངས་སུ་གྱུར་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ཟླ་བ་འདིའི་ཚེས་8་ཉིན་ཨ་མདོ་མགོ་ལོག་ཁུལ་དར་ལག་རྫོང་དུ་དགུང་གྲངས་42་ཡིན་པའི་དུང་སྐྱིབས་དགོན་པའི་སྤྲུལ་སྐུ་བསོད་ནམས་དབང་རྒྱལ་འམ་སྤྲུལ་སྐུ་བསོད་པ་གིས་ལུས་ལ་ཆས་གོས་སེར་པོ་གྱོན་པའི་སྟེང་ས་སྣུམ་བླུགས་ནས་མེ་སྦར་ཏེ་རང་ལུས་མེར་སྲེག་བཏང་ནས་དགོངས་པ་རྫོགས་འདུག། ས་གནས་བོད་མི་ཞིག་གིས་བརྗོད་པར་གཞིགས་ན། ཁོང་གིས་ཡི་གེ་ཞིག་བསྐྱམས་ཡོད་པའི་ནང་བོད་ལ་རང་དབང་དང་བདེ་སྐྱིད་ཐོབ་ཆེད་དང་། བོད་ནང་རང་ལུས་མེར་སྲེག་གཏོང་མཁན་བོད་མི་ཚོ་ལ་དྲན་གསོ་ཞུ་ཆེད། དེ་བཞིན་རྒྱལ་བ་རིན་པོ་ཆེ་འཇིག་རྟེན་འདིའི་ཐོག་ཡུན་རིང་བཞུགས་ཐུབ་ཆེད་རང་སྲོག་དོར་བ་ཡིན། བོད་མི་ཚོས་མ་འོངས་པའི་མདུན་ལམ་ལ་ཡིད་ཆེས་མ་བརླག་པ་ཡིན་ན། བདེ་སྐྱིད་ཀྱི་ཉིན་མོ་ཞིག་ཤར་ངེས་རེད་ཤོག་བྲིས་འདུག། ཉིན་དེ་རྒྱ་ནག་གི་ས་གནས་ཉེན་རྟོག་པས་ཁོང་གི་སྐུ་ཕུང་ཁྱེར་ཡོད་ན་ཡང་། བོད་མི་ཚོས་ས་གནས་ཉེན་རྟོག་ལས་ཁུངས་ལ་བསྐྱོད་དེ། སྤྲུལ་སྐུ་བཟོད་པ་གི་སྐུ་ཕུང་སྤྲོད་དགོས་པའི་ཞུ་འབོད་དང་ངོ་རྒོལ་ཆེན་པོ་བྱས་ཡོད་འདུག། དེར་བརྟེན་རྒྱ་ནག་གི་ཉེན་རྟོག་པས་སྐུ་ཕུང་རྩིས་སྤྲོད་བྱས་ཡོད་འདུག་ལ། མི་མང་སྟོང་ཕྲག་ཁ་ཤས་མཉམ་དུ་འཛོམས་ནས་སྤྲུལ་སྐུ་བཟོད་པ་གི་ཆེད་དུ་མ་ཎི་གསོག་སྒྲུབ་བྱེད་བཞིན་ཡོད་འདུག། ཨ་མདོ་རྔ་བ་རྫོང་བར་མ་ཤང་ནས་ཡིན་པའི་རང་ལོ་20་སོན་པའི་ཚུལ་ཁྲིམས་དང་། རྔ་བ་རྫོང་མཐའ་བ་གོང་མ་ནས་ཡིན་པའི་ལོ་20་ཡས་མས་ཡིན་པའི་བསྟན་ཉི་གཉིས་ཀྱིས་ཟླ་བ་དང་པོའི་ཚེས་6་ཉིན་རྔ་བ་རྫོང་ཁུལ་གྱི་བཞི་མདོའི་མགྲོན་ཁང་ཞིག་གི་ར་སྐོར་ནང་རང་ལུས་མེར་སྲེག་བཏང་སྟེ། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ཞེས་སྐད་འབོད་བྱེད་སྐབས་བསྟན་ཉི་ལགས་ཉིན་དེ་འདས་གྲོངས་སུ་གྱུར་ཡོད་པ་དང་། ཚུལ་ཁྲིམས་ལགས་ཚེས་7་ཉིན་གྱི་མཚན་མོ་འདས་གྲོངས་སུ་གྱུར་འདུག། གཞན་ཡང་ན་ནིང་ཕྱི་ཟླ་10་པའི་ཚེས་15་ཉིན་རང་ལུས་མེར་སྲེག་བཏང་ནས་སྐད་འབོད་བྱེད་མཁན་རྔ་བ་རྫོང་སོ་རི་མ་ནས་ཡིན་པའི་ནོར་བུ་དགྲ་འདུལ་ལགས་ཟླ་བ་འདིའི་ཚེས་5་ཉིན་འབར་ཁམས་ཀྱི་སྨན་ཁང་ཞིག་ཏུ་འདས་གྲོངས་སུ་གྱུར་ཡོད་ཀྱང་། ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་མེད་པར་རྒྱ་ནག་གཞུང་གིས་མེར་སྲེག་བཏང་བའི་རུས་ཐལ་ཞིག་ནང་མིར་སྤྲད་འདུག། ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། འདས་པའི་ཉི་མ་ཁ་ཤས་རིང་སླར་ཡང་བོད་མི་གསུམ་གྱིས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་བྱུང་བའི་ཐོག་ཨ་མི་རི་ཀས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ལ། ཨ་མི་རི་ཀའི་ཕྱོགས་ནས་དོན་རྐྱེན་འདིའི་ཐད་རྒྱ་ནག་གི་དཔོན་རིགས་ཚོ་དང་ལྷན་དུ་ངེས་པར་དུ་གླེང་སློང་བྱེད་ཀྱི་ཡིན་ཞེས་གསུངས་འདུག། བླ་བྲང་ཨ་མཆོག་ཏུ་རྒྱ་ནག་གི་ཉེན་རྟོག་པས་བོད་མི་ཞིག་དམར་གསོད་དང་སྡེ་བའི་མཐའ་བསྐོར་ནས་དམ་དྲག་བྱེད་བཞིན་ཡོད་འདུག། བོད་ནས་ཐད་ཀར་འབྱོར་བའི་གནས་ཚུལ་ལྟར་ན། བླ་བྲང་ཨ་མཆོག་ཚོ་བ་བརྒྱད་ཀྱི་གནས་རི་ཨ་མྱེས་གོང་སྨོན་ཞེས་པའི་ཉེ་འདབས་ན་ཡོད་པའི་རྩྭ་ཐང་དུ། རྒྱ་ནག་གཞུང་གིས་གནམ་ཐང་ཞིག་འཛུགས་སྐྲུན་བྱེད་བཞིན་ཡོད་པར། ས་གནས་ཨ་མཆོག་མི་མང་གིས་དེ་ལ་ངོ་རྒོལ་བྱེད་བཞིན་ཡོད་འདུག། ཉེ་ཆར་གནམ་ཐང་འཛུགས་སྐྲུན་གྱི་ལས་ཀ་བྱ་ཡུལ་ནས་གུར་གཉིས་བོར་བརླག་ཏུ་སོང་ཡོད་པས། སྤྱི་བདེ་ཚན་པས་གུར་དེ་གཉིས་རྐུན་མ་རྒྱག་མཁན་བླ་བྲང་ཨ་མཆོག་རི་མགོ་སྡེ་བའི་གུར་མགོན་ཚེ་བརྟན་དང་། ནན་པ་སྡེ་བའི་མགོན་པོ་སྐྱིད་གཉིས་ཡིན་པར་དོགས་པ་ཟོས་ནས། ཟླ་བ་འདིའི་ཚེས་8་ཉིན་གྱི་མཚན་མོ་རྒྱ་ནག་གི་ཉེན་རྟོག་དམག་མི་དང་། སྤྱི་བདེ་དམག་མི་སྐོར་ཞིག་བླ་བྲང་ཨ་མཆོག་ཤང་གི་ནན་པ་སྡེ་བ་ཡོང་ནས། མགོན་པོ་སྐྱབས་ཚང་དུ་མགྲོན་འབོད་བྱས་ཡོད་ནས་བསྡད་ཡོད་པས། གུར་མགོན་ཚེ་བརྟན་ལགས་ལ་མེ་མདའ་བརྒྱབ་ནས་བསད་ཡོད་པ་དང་། མགོན་པོ་སྐྱབས་འཛིན་བཟུང་གིས་བཙན་ཁྲིད་བྱས་འདུག། དོན་རྐྱེན་དེ་ལ་བརྟེན་ནས་ས་གནས་མི་མང་གིས་སྤྱི་བདེ་ལས་ཁུངས་ཀྱི་སྒོ་དང་སྒེའུ་ཁུང་སོགས་བཅག་ནས་ངོ་རྒོལ་བྱས་སྟབས། རྒྱ་ནག་གི་ཆེད་ལས་དམག་དཔུང་དང་ཉེན་རྟོག་དམག་མི་རླངས་འཁོར་20་ལྷག་ཚེས་9་ཉིན་གྱི་ཕྱི་དྲོ་བླ་བྲང་ཨ་མཆོག་ཏུ་ཡོང་ནས་དམ་དྲག་བྱེད་བཞིན་ཡོད་འདུག། གནས་མཆོག་རྡོ་རྗེ་གདན་དུ་གོང་ས་མཆོག་གིས་ཆོས་ཞུ་བ་20000་ཙམ་ལ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་གནང་གྲུབ་རྗེས་ཚེས་10་ཉིན་ཆོས་ཞུ་བ་ཚོ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་གནང་རྗེས་བརྟན་བཞུགས་ཕུལ་འདུག། གོང་ས་མཆོག་གིས་ཆོས་ཞུ་བ་ཚོ་ཚེ་དབང་གནང་བའི་རྗེས་སུ་བཀའ་སློབ་ཕེབས་དོན་ལ། ད་རེས་གནས་རྩ་ཆེན་པོ་འདིར་སྔོན་འགྲོ་གསུང་ཆོས་ཁག་དང་དུས་འཁོར་བཀའ་དབང་། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཅས་ཡོངས་སུ་འགྲུབ་སྟེ་དགེ་བ་ཕུན་སུམ་ཚོགས་པ་བྱུང་ཡོད་པ་རེད། དུས་འཁོར་བཀའ་དབང་གི་ཁས་ལེན་དམ་བཅའ་ནི་འདོན་པ་འདོན་རྒྱུ་ཁོ་ན་མ་ཡིན་པར། གཙོ་བོ་སྟོང་ཉིད་དང་བྱང་སེམས་ཉམས་ལེན་བྱེད་རྒྱུ་དེ་རེད། སྟོང་ཉིད་དང་བྱང་ཆུབ་སེམས་ཀྱི་ཉམས་ལེན་ཇི་ཙམ་བྱས་པ་ན། དེ་ཙམ་གྱིས་ཁ་འདོན་དགེ་སྦྱོར་བྱ་རྒྱུར་ནུས་པ་ལྡན་པ་ཞིག་ཡོང་གི་རེད། ང་ཚོ་ཚང་མས་འདིར་དགེ་བ་ཆེན་པོ་སྒྲུབ་རྒྱུའི་སྐལ་བ་བཟང་བོ་བྱུང་ཞེས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་འདུག། དེ་ནས་གོང་ས་མཆོག་གི་སྐུ་ཚེ་ཞབས་པད་དང་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པ་དང་། སྐྱེ་འགྲོ་ཡོངས་ཀྱི་བསོད་ནམས་གོང་འཕེལ་སླེབས་ཆེད་བརྟན་བཞུགས་ཕུལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།